ཚང་མ་ལ་good morning and welcome back to our vlog. And དེ་རིང་ང་ཚོ་དཔལ་ཡུལ་རི་ཊྲིཊ་སེན་ཊར་འགྲོ་ཡིན་པ། འོན་ཏེ་ལ་ད་ནི་Himalayan Elders Project གི་ད་ནི་པིག་ནིག་ཡོད་ཕེ་ལ་ཡོད། Let's go. Later that same evening. ཨེ་ད་ལྟ་ར་ལེས་ཏེ། ཨ་ནི་ང་ཚོ་གི་རུམ་དེ་འོང་ར། 43། ཅ་ལག་དེ་འགྲིག་དེ་ཡོད། བྷ་ལན་ཀེ་ཊི་ཐལ་བ་དེ་ཁྱེར་སླེབས་པ། རུམ་འདིར་དེ་ང་ཚོ་ཕྱིན་ད། ག་བར་དུ་ར། ཡོང་ན་འདི་ས་ཆ་ག་འདྲ་འདུག་ས་ཆ་ཡག་པོ་འདུག་ས་ཆ་ཡག་པོ་འདུག་ཨ་ལེ་རེད་ཡ། ཡག་པོ་འདུག་ཡག་པོ་འདུག་ཨ་ལེ། ཨ་ཕ་ལ་ད་དུང་ཨིན་པི་ཨོ་ཁེ། ཨོ་ཁེ་ཨ་ཕ། ཨ་ནུ་ན། ནུ་ན། ཧ། དེ་རིང་ང་ཚོ་ལོ་རེ་རེ་ལ་Himalayan Elders Project ཧི་མ་ལ་ཡའི་རྒན་རབས་ལས་འཆར་ལབ་ཀྱི་རེད་བ། ད་དགུང་ལོ་བགྲེས་པ་ཚོ་གི་ང་ཚོ་ཚོགས་པ་ཅིག་ཡོད་རེད། ནིའུ་ཡོག་སི་ཊི་ལ། འོ་འདི་གི་ལོ་རེ་རེ་གི་གླིང་ག་བཏང་ཡ་ཅིག་ཉི་མ་བཞི་བཞི་གི་གླིང་ག་བཏང་ཡ་ཅིག་ད་ལྟའི་འདི་ལོ་11པ་དེ་ཆགས་ཀྱི་ཡོད་རེད་ད། ཨ་མ། ཁྱོན་བསྡོམས་ཚོགས་པ་ཁོ་ར་འགོ་བཙུགས་ནས་ལོ་13ཙམ་འགྲོ་གི་ཡོད་རེད། ཨ་ལེ་ལེ། ཚོགས་པ་དེ་ག་འདྲ་རེད་ཟེར་ན་ཧི་མ་ལ་ཡའི་རྒན་རབས་ལས་འཆར་ཟེར་དུས་ཙམ་པ་ལ། དང་བླངས་ལས་བྱེད་རྐྱང་རྐྱང་། དེ་དངུལ་དང་དེ་འདྲའི་གླ་ཆ་དེ་འདྲ་ག་གེ་མེད་པ་དང་བླངས་ལས་བྱེད་རྐྱང་རྐྱང་གིས་ཚོགས་བཞག་པའི་གི་ཚོགས་པ་བྱས། ཚོགས་པ་དེ་སུའི་ཆེད་དུ་རེད་ཟེར་ན་ང་ཚོ་དགུང་ལོ་བགྲེས་པ་ཧི་མ་ལ་ཡའི་རི་རྒྱུད་བོད་པ་གཅིག་པུ་མ་ཡིན་པ་ད་གཉའ་ཤང་རྟ་མང་དེ་འདྲ་ཡོད་པ་ཡིན་ན། ད་ལྟའི་ཆ་ལ་ད་མི་འདུག་སྟེ་དེ་འདྲ་ཡོད་པ་ཡིན་ན་འོ་དེ་གས་རྐྱང་རྐྱང་བྱས་ཨ་ནི་ནིའུ་ཡོག་དང་དེ་བ་རྩ་དེ་བ་བསྡད་མཁན་དེ་ཚོ་གི་ཆེད་དུ། ཁོ་རང་ཚོ་ནང་ལ་གཅིག་པོ་ལྷག་དེ་འདྲ་བྱས་ན། རེད། དེ་ལོན་ལི་ནེ་སི་དང་འདི་ཕིལ་བྱེད་ཀྱི་འདུག་ཨ། རེད། ཨ་ནི་ཁོང་ཚོའི་ཆེད་དུ་ཚོགས་པ་བཙུགས་བཞག་ཡོད་རེད། དཔེ་ཡག་པོ་འདུག་ནང་ནས་བསྡད་པ་འདུག་ཆུ་ཚོད་3མ་ཟིན་སྐོར་ཡོད། First come first serve རེད་འདུག་ར། རུམ་འདི་ཚོ་ཡོད། རུམ་དང་ཅ་ལག་ཚང་མ་བཞག་དེ་སེ་ཊལ་ཌའུན་བྱས། ང་དང་ནོ་ཡང་འདི་ག་མཆོད་རྟེན་རང་ལ་ཝོག་འགྲོ་བསྡད་ཡོད་ད་ལྟ་ཡོད། ཨ་ནི་ཝོ་ལན་ཊི་རི་བྱེད་མཁན་དེ་ཚོ་ཁ་ཤས་ཁ་སང་སླེབས་རེད། ཨ་ནི་ཁ་ཤས་མདང་དགོང་སླེབས། ཁ་ཤས་དེ་རིང་སླེབས་ཡོད། ཨ་ནི་སྤོ་ལགས་རྨོ་ལགས་དེ་ཚོ་ཚང་མ་དེ་རིང་སླེབས་རེད་ད། ཁོ་ཚོ་ཊོ་ཊལ་50 60ཙམ་ཟེར་སྤོ་ལགས་རྨོ་ལགས་ཡོད། ཛེག་ནམ་བར་བཏང་ཧ་མ་སོང་ག་ཚོད་ཡོད་ཡོད། ཨ་ནི་ནམ་རྒྱུན་ནས་དེ་ཝོ་ལན་ཊི་རི་བྱེད་མཁན་དེ་ཚོ་ཡོད་ར། ད་ལྟ་བར་དུ་ལས་ཀ་བྱེད་ནི་ད་ར་མཉམ་དུ་ལོ་13འགྲོ་ཡོད་ར། ཨ་ནི་ཁོ་ཚོ་ལ་ཁྱེད་རག་གོ་རེད། ཁྱེད་ཅིག་པེ་ཤ་རག་གོ་རེད། ཁྱེད་རག་གོ་རེད། ཡོད་མ་རེད། སུ་པེ་ཤ་རག་ཡ་ཚབ་ལ། ང་ཚོ་བྱས་ཙང་ད་ཅི་ཞུས་པ་ནང་བཞིན་མང་ཆེ་ཕ། ང་ཚོ་མཚམས་མཚམས་དངུལ་འདང་གི་མ་རེད་བ། མི་དེ་འདྲའི་མང་པོ་ང་ཚོ་གི་ཞལ་ལག་དང་དེ་འདྲ་གྲ་སྒྲིག་བྱེད་ཙམ་པ། དངུལ་མ་འདང་དུས་ཙམ་པ་ལ་ང་རང་ཚོ་རང་ཕ་གི་ནས་ཕར་བཏང་དགོས། བྱས་ཙང་ད་ཅི་ཞུས་པ་ནང་བཞིན་ཡང་དངུལ་འདི་ཕར་བཏང་བ་དེ་ཕངས་སེམས་དེ་རེད། ཕངས་སེམས་དེ་འདྲ་ཡོད་པ་ཡིན་ན་མི་16 17འདི་རང་ཅག་དང་བླངས་བྱེད་འདང་གི་མ་རེད་བ། རེད། རང་ཅག་ཡོད་ད་གང་ལྟར་སོ་སོ་ལས་ཀ་ཨོ་ཚོད་བཟོས་རེད་མི་ཚང་མ། ཡིན་དུས་ག་ནས་སོ་སོའི་ཕ་གི་ནས་གང་ལྟར་སྦྱིན་པ་བཏང་ཡ་དང་ཅིག་ཞབས་ཕྱི་ཞུ་ཡ་དང་དེ་གི་དེ་དགའ་པོའི་ངང་ནས་སྤོབས་པའི་ཐོག་ནས་བྱེད་དགོས་རེད་ད། ད་ང་ཚོ་དང་བླངས་དང་གང་ལྟར་དངུལ་སྤྲད་མཁན་ད་ཚོ་མང་རུ་འགྲོ་གི་ཡོད་རེད་མ་གཞི། དཀོན་རུ་དེ་འདྲ་འགྲོ་གི་ཡོད་མ་རེད། ཡིན་ནའི་ལས་ཚུར་ལེན་དགོས་ཡ་དེ་འདྲ་ཡོད་མ་རེད། ཚང་མ་ད་ཅི་ཞུས་པ་ནང་བཞིན་ཚང་མ་ནར་སི་དེ་འདྲ་ཡོད་རེད། ཨུ་བར་ཌ་རའི་ཝར་ཡོད་རེད། ཧོ་ཊེལ་ལས་ཀ་བྱེད་མཁན་ཡོད་རེད་ར། ལྟད་མོ་བཟོ་མཁན་དེ་འདྲ་ཡོད་རེད། གང་ལྟར་ཚང་མ་སོ་སོ་སོ་འགྲིག་ཐག་ཆོད་ཡོད་རེད་ད། ད་འདི། སོ་སོའི་ངོས་ནས་ཆོས་བྱེད་ཀྱི་འདུག་ལབ་པ་ཡིན་ནའི་རེད། གང་ལྟར་ཞབས་ཕྱི་ཞུ་ཡ་རྒན་པ་ལ་གུས་ཞབས་དང་རྒན་པ་ལ་ཅིག་ཞབས་ཕྱི་ཞུ་ཡ་གི་གོ་སྐབས་འདྲ་བོ་དེ་Himalayan Elders Project དེ་ཆགས་ཀྱི་ཡོད་ད། ཡ་མ་དེ་སི་ཊོར་ཆེ་བོ་སོང་ཙང་དེ་རིང་ཆར་པ་ཤུགས་རྒྱག་གི་འདུག་ཡ། དེ་དེ་ཡ་མ་ཞུ་ཡ་སྟོན་དུ་མ་སོང་ད་ཡ། ཡ་ཡིན་དེ་ནི་མ་དགོན་པ་དང་ད་ན་དེ་ད་སྤོ་ལགས་རྨོ་ལགས་བསྡད་ས་དེ་ཚོ་སྟོན་འོང་སོང་དེ། དེ་དེ་དགོན་པ་དེ་དོ། དེ་ཨེ་རེད་གང་ས་དེར་འདུག་ར་ཁ་ལོ་རེད། སྤོ་ལགས་རྨོ་ལགས་བསྡད་ས་ཡོད། འདི་ནི་ཡ་ལིག་ར། འདི་ནང་ལོགས་ཁ་ལག་ཟ་ས་ཡོད། ཐབ་ཚང་དེ་དོ། འདི་མེལ་གྱི་སི་ཀེ་ཇུལ་རེད་འདུག་ར། ཨ་ནི་ལས་འགན་གང་ས་དེ་ག་ཀོབ་ཤེ་ཡ་དོ་ཝོ་ལན་ཊི་ཡར་ཟེར་ས་ཞིག་ངའི་མིང་དེ་དུ་སྤང་ཆུ། ཚང་མ་good morning. ཨ་ནི་ད་ནི་བྷི་རེག་ཕ་སི་ཟ། ཨ་ནི་དེ་ཆུ་ཚོད་གཅིག་སྐོར་ར་རྒྱག་ག་ལེ་ཡིན་པ། དེ་རིང་གནམ་གཤིས་ཡག་པོ་ཐོན་སོང་ཡ། ཉི་མ་ཚོ་ཡག་པོ་ཤར་བྱས། མཆོད་རྟེན་སྐོར་ར་རྒྱག་དགོན་པ་སྐོར་ར་རྒྱག་ལེན་པ། དགོན་པ་ནང་ལོགས་ད་ན་ཀོན་སི་ཊྲག་ཤན་འགྲོ་བསྡད་འདུག་ཡ། ད་དེ་ནས་ཡ་ང་ཚོ་དེ་སྤོ་རྨོ་བསྡད་ས་དེ་མ་ང་ནོ་ཡང་རི་ཡང་དེ་ག་སྐོར་རྒྱག་ལེན་པ། ཁོང་ཚོ་ཁྱིམ་ཐོག་འོག་བཞུགས་བསྡད་འདུག་ཁ་ཤས་མ་ཅང་རྩེ། ཁ་ཤས་ཏཱས་རྒྱག་ཁ་ཤས་ནི་ཅིཊ་ཅེཊ་འགྲོ་བྱེད་ནི་བསྡད། ཁྱིམ་ཐོག་འོག་བཞུགས་བསྡད་འདུག་ཁོང་ཚང་མ། ནང་ལོགས་པར་རྒྱག་སོང་ཟ་རུམ་ནང་ལོགས་ལ་ཡོད། པ་རའི་ཝེ་སི་ཞེ་པོ་ཡག་པོ་མི་འདུག་ཞེ་པོ་ཡོད་རྒྱ་ན། ནུ་ན་སུ་ལས་ལྟ་ད་རྒྱབ་ལོགས་ལ། ཆན་ཇུ་ལས་སོ། ཤོག་ང་ཚོ་སྐོར་ར་རྒྱག་ཤོག་འདི་ཁང་པ་འདི་ནང་ལ་མཆོད་མེ་སྤར་ས་འདུག་ར། བསང་སྤར་འདུག་ད། རྨོ་ལགས་ཧ་ཅིག་ཆན་ཇུ་རྨོ་ལགས་ཧ་ཅིག་མ་འགྲོ་ལ་སོ་ཡ་ཨ་ཅི་མ་འགྲོ་ལ་སོ། ནང་ལོགས་མཆོད་མེ་ཕུལ་ས་ནང་ལོགས་ག་རེ་འདུག་ལྟ་དགོས་ར། ག་རེ་ཆེན་པོ་འདུག་ད་ནང་ལོགས། ཁ་ལག་ཟ་ག་ཕེབས་ཤོག་ཅིག་སྤོ་ལགས་རྨོ་ལགས། དེ་མ་ལ་མི་དགེ་འདུན་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་བྱོན་པ། འདི་Himalayan Elders Project ལ་ཅིག་འདུག་ཡ། འོན་ཏེ་འདི་འོ་ད་ན་དེ་བ་གཞན་པ་ཡོད་རེད། རང་ཚོ་གཅིག་པུ་རེད་ཀྱི་ད་འདྲ་ཡོད་རེད་འགྲོ། ཧི་མ་ལ་ཡ་རི་རྒྱུད་དང་བོད་པ་ལ་ལྟ་རྟོག་བྱེད་མཁན་ང་རང་ཚོ་མ་གཏོགས་ཡོད་མ་རེད་ཟེར། ད་ཕྱི་རྒྱལ་ཁོ་རང་ལབ་ཡོད། ད་ཨ་རི་ལབ་མེད་ད། དེ་འདྲ་རྟག་པར་ཞིག་ཉི་མ་གསུམ་གསུམ་བྱས་ནས་ལོ་ནས་ལོ་འགྲོ་མཁན་དེ་ང་ཚོ་མ་གཏོགས་ཡོད་མ་རེད། ཡིན་ན་ལས། ང་ཚོ་ལོ་སྟོང་ན་དེ་བྱས་པ་སོང་ཙང་ང་ཚོ་ལ་ཉམས་མྱོང་ཡོད་རེད་བ། ཉམས་མྱོང་ཡོད་དུས་ཙམ་པ་ལ། སི་ཊེཊ་གཞན་པ་ལ། མི་ནི་ད་སི་ཊེཊ་གཞན་པ་མང་པོ་དང་ཨ་ནི་དེ་ནི་ཡུ་རོབ་ཁག་དེ་བ་ལ་བོད་པ་ཡོད་མཁན་ཚོ་དེ་འདྲའི་བཙུགས་སྙིང་བྲོ་བ་ཡིན་ན། ཨ་ནི་ང་ཚོ་གི་དགའ་པོའི་ངང་ནས་རོགས་པ་བྱེད་ཀྱི་ཡིན། ང་ཚོ་ཉམས་མྱོང་ག་རེ་ཡོད་པ་དེ་ང་ཚོ་གི་ཕར་བཤད་ཀྱི་ཡིན་ཟེར་བ་ཡིན། འོ་དེ་འདྲ་རེད། ཨ་ནི་བཙུགས་ཡ་ལ་ཁག་པོ་ཡོད་མ་རེད། མཚམས་མཚམས་ཨ་འདྲའི་བསམ་བློ་གཏོང་དུས་ཙམ་པ་ལ། རྩིས་མང་དྲགས། འགོ་བཙུགས་ཡ་གོ་ར་ཉོབ་གི་འདུག་ཨ། རེད་ཨ། ཨ་འདྲ་མ་རེད། ས་ཆ་མང་པོ་ཅིག་ལ་དོ་སྣང་བྱེད་ད། ཆོས་ཚོགས་ཞེ་པོ་ཡོད་རེད་ད། ནང་པ་སངས་རྒྱས་པའི་ཆོས་ཚོགས་བོད་འཛམ་བུ་གླིང་ལ་ཁྱབ་ནས་རེད་བ། སྐུ་མདུན་བཀའ་དྲིན་དང་ད་བླ་མ་རྣམ་པ་ཚོ་གི་བཀའ་དྲིན་གྱིས་ས་ཆ་ག་ས་ལ་ཆོས་ཚོགས་འདུག་བ། ནང་པའི་ཆོས་ཚོགས། དེ་ཚོས་དགའ་པོའི་ངང་ནས་རེད་བ། ཁོ་རང་ཚོ་གི་ས་ཆ་དེ་ཝིག་ཌེ་ལ་གཟའ་ཟླ་བ་མིག་དམར་ལྷག་པ་དེ་ཚོ་ལ་མང་ཆེ་སྟོང་པ་རེད་བ། ཁོ་ཚོ་སྤྲད་ཀྱི་རེད། རིན་པོ་ཆེ་དང་ཁོ་རང་ཚོ་བླ་མ་སུ་ཡིན་ནའི་ཁོ་རང་ཚོ་ལ་སྐད་ཆ་བཤད་དང་རེད་བ། སྤྲད་ཀྱི་རེད། ཨ་ནི་ཞལ་ལག་དེ་ལ་ནི་དྲང་པོ་བྱས་ན་འགྲོ་སོང་། ད་མི་མང་པོ་ཞེ་པོ་ཅིག་ང་ཚོ་འདྲ་བོ་དེ་འདྲ་ཡིན་ན་མ་གཏོགས་གཞན་མི་10་15་ལ་ག་གེ་འགྲོ་གི་མ་རེད། ནང་གི་ཁ་ལག་བཟོ་གི་ཡོད་རེད། ཨ་ནི་ད་དཀའ་ལས་གཅིག་པུ་ག་རེ་ཡོད་ལབ་ན། ཝོ་ལན་ཊི་ཡར་ཚོ་གཞོན་གཞོན་དེ་ཚོ་གི་དུས་ཚོད་སྟོན་ཡ་དེ། ཨ་ལེ་ལེ། ད་ཁྱེད་རང་ཚོ་ཝོ་ལན་ཊི་ཡར་གི་དུས་ཚོད་སྟོན་ཐུབ་ཀྱི་ཡོད་ན། ཨ་འདྲ་ཅིག་ཚོགས་ཐུབ་ཀྱི་རེད། ཨ་ནི་ང་ཚོ་ཚང་མ་སྐྱིད་པོ་རེད། རྒན་པ་སྐྱིད་པོ་ཡོད་ན། ནང་ལ་ཕྱིན་ནས་ཁོ་རྣམ་འགྱུར་ཡག་པོ་ཧ་ཧོ་སེམས་པ་སྐྱིད་པོ་བྱས་ནས་ཡོད་རེད་བ། རེད་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་བསླབ་བྱ་རྒྱག་གི་རེད། བྱམས་པོ་བྱེད་ཀྱི་རེད། ཨ་ནི་ནང་དེ་སྐྱིད་པོ་ཡོང་གི་རེད་བ། རེད། ནང་དེ་སྐྱིད་པོ་ཡོད་ན། ནང་དེ་གི་པ་ཕ་ཨ་མ་དེ་ཕྱི་ལོགས་ཀོ་མུ་ནི་ཊི་ལ་ཕྱིན་ནས་ཨ་ནི་ཁོ་རང་ཚོའི་མུཌ་ཡག་པོ་ཡོད་རེད། རེད། འདི་གི་པ་ཕ་ཨ་མ་དེ་ཚོ་དེ་འདྲ་ཡིན་གྱི་རེད། སྤྱི་མཐུན་ཚོགས་པ་བུད་མེད་ཚོགས་པ་གི་ཚོགས་གཙོ་དང་རྒྱུན་ལས་དེ་འདྲ་ཡིན་གྱི་རེད་ད། ཚོགས་པ་དེ་ཚོའི་སྐྱིད་པོ་བྱེད་གང་ལྟར། ནང་ནས་ཁོ་རང་ང་ཚོ་དགུང་ལོ་བགྲེས་པ་སྤོ་ལགས་རྨོ་ལགས་སྐྱིད་པོ་བཟོས་ད་རོ། ནང་ལ་ཕྱིན་ནས་སྐྱིད་པོ་ཨ་ནི་སྤྱི་ཚོགས་བར་སྐྱིད་པོ་ཡོང་གི། ངས་ནི་དེ་འདྲ་འདྲ་ཞིག་མཐོང་གི་འདུག་མཚམས་མཚམས། རེད་ད་ད་རེད། དེ་འདྲའི་རྒན་གོག་འཛོམས་ས་དེ་འདྲ་ཅིག་བཟོས་ཐུབ་ན། རེད་དཔེ་ཡག་པོ་འདུག་ཨ་རི་དང་ཡུ་རོབ་ཁག་ལ། དེ་ཚོ་ང་རང་ཚོ་གི་བྱེད་ཐུབ་ཀྱི་ཡོད་ན། ང་ཚོ་ལས་ད་ལྟ་ཁྱེད་རང་གི་ལྟད་མོ་བཏང་མཁན་དེ་ཚོ་མང་ཆེ་ང་ཚོ་ལས་འཇོན་པ་རྐྱང་རྐྱང་རེད། རེད། ང་ལས་འཇོན་པ་རྐྱང་རྐྱང་ཡིན་གྱི་རེད། སློབ་སྦྱོང་མཁས། རྒྱུ་ནོར་ཡག་ག་དེ་འདྲ་རྐྱང་རྐྱང་ཡིན་གྱི་རེད། ཁོ་རང་ཚོ་གི་ཆེ་རི་ཊི་བྱེད་ཀྱི་འགྲོ་ན། རེད། ཆེ་རི་ཊི་ཡག་ཤོས་དེ་འདི་རེད་བསམ་གྱི་འདུག་རྒན་གོག་ཚོགས་པ་ཞིག་བཟོས་ཐུབ་ན། ཁོང་ཚོ། དེ་ལ་ག་ལ་བི་ཌིའོ་རྒྱག་ར་དཔེ་སྙིང་རྗེ་མཐོང་གི་འདུག་ཡ། ཁོ་གཉིས་ལ་འདི་བི་ཌིའོ་རྒྱག་འདུག་ཡ་ཡ་མ་ཡོ། ས་ཆ་ག་ལ་བི་ཌིའོ་རྒྱག་ར་ས་ཆ་སྙིང་རྗེ་མཐོང་གི་འདུག་ཨ་ནི་དེ་རིང་ག་ལ་འོ་རེད། བྱང་ཆུབ་བྱས་ལྷ་སྒྲོན་བྱས་ཨ་ནི་དབྱངས་མཚོ་གི་དེ་རིང་ཁོང་ཚོ་གསུམ་གྱི་བར་ཌེ་མཉམ་བཏང་ཡ་རེད་བ། དགོང་དག་ཌི་ནར་རྗེས་ལ་ཡོ། དེ་བཞིན་དེང་གི་ལན་ཆི་གི་རྗེས་ལ་དེ་པི་རི་པེར་འགྲོ་བྱེད་ལེན་པ། ཁོ་གཉིས་རྩ་བ་ར་རྩེད་མོ་རྩེ་འདུག་སྙིང་རྗེ། Come on. ཁ་ལག་ཟ་ག་ཤོག་ཅིག་སྤུན་ཀྱག་རྒན་པ་ག་རེ་བྱེད་ན་སྤུན་ཀྱག་ཆུང་བ་བྱེད་ད། ང་ག་རེ་བྱེད་ཀྱི་གཅིག་པ་གཅིག་ཡང་རེ་ཡང་བྱེད་ཀྱི་རེད། I love you, Appa. I love you too, Nuna. Thank you, Appa. I love you. I love you too, Nuna. Thank you, Appa. འདི་ངའི་ལ་ཙག་ཅིག་ག་རེ་བྱེད་ན། I love you, Appa. I love you. ཁོ་གཉིས་ཀྱིས་སྤྲད་རྒྱུ། སྤོ་ལགས་རྨོ་ལགས་ལེ། བསྟན་པས་པ་མེ་ཏོག་བསྟན་པས། ངས་ངས་འདྲ། ལོག་ཕྱིན་ཡར་སླེབས་ཙམ་ཁོ་ཚང་མ་དེ་མོག་མོག་བཟོས་བསྡད་དོ། ཤ་མོག་མོག་ད་ནང་ཚ་ཚ་བཟོ་རེད་འདུག་ར། ཤ་མོག་མོག་དང་ཝེཇ་མོག་མོག་བཟོས་བསྡད་དོ། ཨ་ནི་ཤ་མོག་མོག་ཁོ་ཚོས་རྒྱག་རྒྱག་བཟོས་ཟེར་ཡོད། ཨ་ནི་ཝེཇ་མོག་མོག་ད་ནང་བཟོས་བསྡད་ཐུང་ཟེར་ཡོད། ཕི་རི་ཛར་ནང་བལྟས་པ་དེ་འདྲ་མོག་མོག་ཤ་མོག་མོག་རེད། ཞལ་ལག་ཟ་ག་ཤོག་ཅིག་ཞབས་ཕྱི་ཞུ་མཁན་དང་བླངས་དེ་འདྲའི་གི་ཕྲུ་གུ་བྱས། ཨ་ནི་ད་དེ་ལ་པིག་ནིག་ལ་འགྲོ་ད་རེ་ཞིག་ལོ་10་སླེབས་ཚར་བ། འོ་དེ་གའི་ག་དུས་ནས་ཡོང་དེ་གའི་དང་བླངས་ཀྱི་ཕྲུ་གུ་ཚོ་རེད། ད་སྒོར་གཞས་འགོ་ཚུགས་ཡ་ག་ཡོད། ཅི་ཅི། ཅི་ལས་ངན་ར་ད་རེད། ད་ལས་བྲིས་ཡ་ལས་ངན། རེག་པ་ས་ས་ནི་ཨ་ནི་སྤོ་ལགས་རྨོ་ལགས་ཚང་མ་དེ་ལ་ཞལ་འདོན་སྐྱོར་ག་སླེབས་ཡོད་རེད་ཞོགས་ཀས། དེ་རིང་ལཱསི་ཉི་མ་ཆགས་ཡོད་རེད་ཡ། དེ་རིང་དེ་སང་ཉིན་ཞོགས་ཀས་ང་ཚོ་རེག་པ་ས་ས་ནི་ཨ་ནི་ང་ཚང་མ་དེ་མ་ཐོན་ཡ་རེད་ཡ། ཚང་མ་ཞལ་འདོན་ཚར་ནི་ད་ཆུ་ཚོད་སྐོར་ར་རྒྱག་ག་འགྲོ་བསྡད་འདུག་ཚང་མ། མཆོག་གསུམ་གྱི་བསྙེན་པ། དཀོན་མཆོག་གསུམ་གྱི་བསྙེན་པ་ལ། ཨ་ཏུ་ལ་ལེ་ཅ། ཏེ་ཡ་ལ་སི་ཏ་ལ། ཀོ་ར་ལ་ནི་ས་ཉི་དེ་བ། ཀོ་ར་ས་ཉི་དེ། དངོས་གནས་ང་གཞས་དེ་ཡག་པོ་བཏང་ཐུབ། ཡག་པོ་བཏང་ཐུབ་ལ། ཡ་གཞས་དེ་ཚོ་ངས་ཡག་པོ་བཏང་ཐུབ། ལགས་ལགས། ཡག་པོ་བཏང་ཡོད། ཁྲ་ཁྲ་ཁོ་རང་། བཏང་ད། ངས་དེ་འདི་རླུང་བུ་དེ་ང་ལ་དཀའ་ལས་བྱེད་ད། ལགས་ལགས། ཤེས་ན་ངས་གཞས་དེ་ཁྲ་ཁྲ་བཏང་། ལགས་ལགས། དངོས་གནས་རང་བཏང་ཡིན་འདུག་མེད། ལགས་ལགས། དཔེ་ཡག་པོ་བཏང་ཡོད། ལགས་ལགས། དཔེ་ཡག་པོ་བཏང་ཡོད་ན། ཆོས་དད་རང་ལ་བསང་མཆོད་ཡག་པོ་ཞིག་འདུག་དེ་ལ། ཁོ་ད་རང་གི་མཐོང་སོང་། ཟམ་པ་རོ་ཆུང་ཆུང་ཞིག་འདུག་རོ་དེ། བསྡད་ས་རོ་ཡག་པོ་འདུག་བསང་མཆོད་དེ་འདུག་མཆོད་རྟེན་དེ་འདུག་དཔེ་ཡག་པོ་འདུག In loving memory of Ama Dolma ཐེངས་ཅིག་1947 ནས་2007 བར་དུ། དེ་དཔེ་ཡག་པོ་ཟེར་འདུག་ནོ་ར་མི་སྤོ་ལགས་མ་འདི་ལ་ཅིག་བསང་མཆོད་འགྲོ་མཁན་ཁྲོད་ན་ཧང་དེ་འགྲམ་ལ་བསང་མཆོད་མི་འདུག་ཡ་ས་ནང་གོ་འགྲོ་གོ་ད་འདི་ནས་ཐུ་རོགས་འཛག་གོ་འདུག་ར་ཨའི་ཌི་ཡ་དཔེ་ཡག་པོ་ཟེར་འདུག་དེ་རིང་Father's Day རེད་འདུག་ཨ། པཱ་ལགས་ཀྱི་ཉིན་མོ། དེ་ཡིན་དུས་ཀ་ནས་པཱ་ལགས་གཉིས་དེ་ཕེབས་རོགས་གནང་། པཱ་ལགས་ཚང་མ་ཆེ། པཱ་ལགས་གཞོན་པ་ཆེ། པཱ་ལགས་ཉིན་མོ་ཡོད་རེད་བ། ད་ཁོང་ཚོ་ལོ་རྒན་ཤོས་རོ་ཚང་མ་གི་ནི་ཡོད། ད་ལྟ་ན་ཌི་ནར་འགོ་ཚུགས་ས། ཨ་ནི་ཌི་ནར་གྱི་རྗེས་ལ་བིང་གོ་རྩེ་ཡར་འདུག་ར་ཚང་མ། ཨོ་ཡ། Last number དེ་61། ཚང་མ་ལ་རོགས་པ་བྱེད་མཁན་རེ་རེ་ཡོད་རེད་ཟེར། མ་ཤེས་ཀྱི་འདུག་ཟེར་ཡ། རོགས་པ་བྱེད་མཁན་ཡོད། རོགས་པ་བྱེད་མཁན་ཚེ་ཚང་མ། 54. G Jumpa B6. Good morning ཚང་མ་ལ། ཨ་ནི་ད་ལྟ་ཆུ་ཚོད་7དང་ཕྱེད་ཀ་རེད་འདུག་ར། རླུང་རྟ་བཏང་དེ་གི་རྗེས་ལ་ཁོང་ཚོ་བྷི་རེག་ཕ་སི་ཟ་ཡར་འདུག་ར། བྷི་རེག་ཕ་སི་ཟ་ཚར་རྗེས་ལ་ཨ་ནི་ཚང་མ་བསང་གསོལ་བཏང་ཡར་རྗེས་ལ་ཡོད། བསང་གསོལ་བཏང་ཨ་ནི་རྗེས་ལ་གུ་རུབ་ཕོ་ཊོ་རོ་ཅིག་བྱས་ཚང་མ་ཡོད། ད་དེ་རིང་ལཱསི་ཉི་མ་དེ་ར་གནམ་གཤིས་ཡག་ཡོད་ཨ་མ་མོ་ཉི་མ་དེ་འདྲ་པོ་ཤར་ཚར་ཡ། ཡིན་གཅིག་མིན་གཅིག་ངས་སྐད་བཏང་། ཁ་ལག་བྲོས་བྱས། ཁོ་ཚོ་དེ་ཟ་གི་འདུག་ཡ། ང་ཚོ་ཁོ་ཚོ་ཟ་གི་འདུག་ག་ད་དུ་དངོས་པོ་འདི་སོ། ད་ཚོ་འདི། ད་ལྟ་ཡོད་ད། ད་ལྟ་དང་པོ་མ་དེ་ཁ་བ་ཡོད་གི་རེད། ངས་ཙའོ་ངས་ཙའོ། ཨ་ལེ་ལེ་འོ་དེ་འདྲ་ཡོད་རེད་ཡོད་རེད། སྔོན་པོ་དང་སེར་པོ་ཐོན། ལགས། ངས་ཙའོ་ངས་ཙའོ་པ་ལ་པ་ངས་ཙའོ། པོ་ལ་ཚོ་གཙོ་བོ་དེ་རེད་ཡག་གི་རེད་ད། པོ་ལ་ཚོ་གཙོ་བོ་དེ་རེད། ཡ་འགྲོ་ག་ཤ། མ་ཨེམ་བུ་ལན་སི་ལ་འགྲོ་ཡ་ཁེ་ཡོང་། ལ་མི་གེ་ཞུ་གི་འདུག་ད་ནི། ལགས་ལགས་སོ། སི་ཅི་དེ། སི་ཅི་དེ། ཐམ་རོ་ཅི་ཁྱོད། ཨོ་ཐུགས་རྗེ་ཆེ། ཁྱོད་ཡག་པོ་ཐམ་རོ་ཅི་ཨ་སྐུ་ཚེ་རིང་ད། ལག་པ་ཡག་པོ་ཟིན་ཨ། རྐུན་མ་འགྲོ་ཐབས་ཤེས་ས་རེད་ད་དེ། སྐད་མ་རྒྱག་ང་ཚོ་སྐད་མ་རྒྱག་པ། ང་ཚོ་སྐད་མ་ལབ་པ། ཨོ་ད་འདི་ཡག་པོ་ཡོད་རེད། དེ་མཁྲེགས་པོ་ཞིག་བསྡམ་དགོས་འདུག་ཞེ་མ་སྒང་ལ་ཡ་ལས་མ་འཐེན་ན་ཤི་འདུག་ད་གང་ཟག་འདི་རྐང་གཅིག་བསྡམས་ཡོད་པ་ད། རོ་ལུང་ད་འོ་དེ་རེད་ད་ང་ཚོ་ལས་ཀ་ང་ཚོ་ཕར་སི་ཊི་ཀ་ལ་སི་བྱུང་སོང་། ལགས། དཔེ་ཡག་པོ་བྱུང་སོང་ད་དྲིན་ཅན་བཀའ་དྲིན་གྱི་ལ་ཡོང་མ་ད་ང་ཚོ་གང་ག་ཕན་པ་རེད། ཆོས་རེད་ཆོས། ཆོས་བྱས་སོང་འདི་རེད་དེ་ཡ་མ་ཤེས་ཆོས་བྱས་ཡོད་ད། ཚེ་རིང་ང་ཤོག་ད། ཐུགས་རྗེ་གནང་། གཞན་པ་ཡང་ཆོས་བྱས་མེད། དང་པོ་གཞན་པ་ཡང་ཆོས་བྱས་མེད་ད་ཟུར་དུ་ཆོས་བྱས། ཆོས་ལག་ལེན་བསྟར་ལ། བྱུང་སོང་ད་དཔེ་བཀྲ་ཤིས་པོ་བྱུང་སོང་དོན་གྲུབ་པོ་བྱུང་སོང་ཕུན་ཚོགས་པོ་བྱུང་སོང་བསམ་གཏན་གྲུབ་པ་བྱུང་སོང་བསམ་པ་དང་གྲུབ་སོང་། ད་གཞུག་མ་ང་ཚོ་བོད་ལ་ད་ཚོ་ལྷ་ས་ལ་འདི་བཙུགས་ཡ་རོ། ད་ཅན་བཙུགས་བྱས་རེད། ལ། ཁྱེད་རང་མཚན་ག་རེ། དཔལ་འབྱོར། དཔལ་འབྱོར་ལགས་ཐུགས་རྗེ་ཆེ། ལགས་ལགས་ལགས། དཔལ་འབྱོར་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ཨ་ལོ་སྒྲོལ་མ། ཧ་ཡ། ད་དར་ལྕོག་ཚང་མ་ཚར་སོང་། རླུང་རྟ་ག་རེ་ཡོད། སྟབས་ཡག་སོང་། ང་ཡ་མ་འགྲོ་ནས་འུ་ནོ་ར། ད་ལ་ཝོ་ལན་ཊི་ཡར་ཚང་མ་གང་ལ་ད་ཁ་ལག་གྲ་སྒྲིག་བྱེད་དུ་བྲེག་ཕ་སི་ཊི་མཛད་ཡོད། ཨ་ནི་བ་ལ་ཡིན་གྱི་མི་སྤོ་ལགས་རྨོ་ལགས་མ་ཞིག་མི་འདུག་ཨ་ནི་ཡ་གང་འཛེག་ཡ་དུས་ད་ནི་ད་ལས་སླ་ཉོག་རེ་འདུག་ར། ཡ་གཅིག་འཛེག་ཡ་ད་ར་ཨོ་ཁག་པོ་འདུག་གང་འཛེག་ཡ་ཡོད། སྟབས་ཡག་སོང་ང་མ་འགྲོ་ནས་ཡོད། ཞྭ་མོ་ཡིན་གྱི་སྤོ་ལགས་རྨོ་ལགས་ཅིག་ཡ་འཛེག་ག་བྱེད། ཨ་ནི་ཡ་མ་བདག་པོ་བྱེད་ན་དཔེ་ཞེ་ན་སོ་འཛེག་འུ་ནོ་ར། བྲེག་ཕ་སི་ཊི་ཟ་བྱེད་ལ་ཁོང་ཚོ་བསང་གསོལ་བཏང་། ཨ་ནི་ཆུ་ཚོད་11་ལ་ཁོང་ཚོ་བྷ་སི་རེད་འདུག་ཡ། མར་ལོག་འགྲོ་ཡ་ཚང་མ་ཡོད། ད་ཁོང་ཚོ་དཔེ་སྐྱིད་པོ་བྱུང་ན་འགྲིག་གི་རེད། ད་ཡིན་གྱི་ཚང་མ་ཕར་ཚུར་དཔེ་འཆམ་པོ་འདུག་ཡ། གཞས་བཏང་མཁན་བཏང་མཁན་ཁྱིམ་ཚང་གོ་ཞེ་པོ་འདུག་ཁོང་ཚོ་ལག་པ་ཚང་གུས་པམ་ཆ་ཟིག་ང་སྐད་ཆ་འདི་ཤེས་ཀྱི་རེད། པིག་ནིག་ག་རེ་བྱུང་སོང་རང་ཚོ་ལ། འདི་ལ་ང་ཚོ་རྒན་འཁོགས་ཚོགས་པ་ལ་ཡིན་འདི་ནང་ནས། འོ་ན། སྐྱིད་པོ་དང་ཡག་པོ་དང་ཡག་པོ་འདུག་དཔེ་སྐྱིད་པོ། དཔེ་སུ་ཆེ་ཞུ་ཡ་ཡིན། ལགས་སོ། དེ་ལ་ད་ཚོད་ཞུ་མེད་ན་ར་ང་ཚོ་ད་རྒྱ་གར་ལོག་ཚར་རེད། འོ་ན་ག་ར། ར་འོ་ན་ག་ར། ཕྱི་ལོགས་ཀྱི་དོན་གོ་ཡིན་ན་དཔེ་ཁག་པོ་ད་ཙམ་ཙམ། འོ་ན། ད་ཐུགས་རྗེ་ལེགས་དཔེ་མང་པོ་ཐུགས་རྗེ་ཆེ། ཐུགས་རྗེ་ལ་དང་དབྱངས་ཅན་ཁོ་ན་ཚོ་གང་ག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འོ་ན། ཨ་ནི་ཉི་མ་ཚོགས་པ་དེ་རང་ཁོ་ན་ལ་ཐུགས་རྗེ་ཆེ། དབྱངས་ཅན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བསྟན་འཛིན་བུ་ཆུང་ཆུང་ག་ལ་ཐུགས་རྗེ་ཆེ། ང་ཚོ་གི་ཞལ་ལག་བཟོས་ཡོད་བསྟན་འཛིན་ལ་ལ། ཨོ་ལགས། ང་ཚོ་རྒན་འཁོགས་ཚོགས་པ་གང་ག་ལ་བཀྲ་ཤིས་བདེ་ལེགས། སང་ཉིན་ཕེབས་ཕེབས་ཤོག་ཅེས། ང་ཚོ་བི་ཌིའོ་སང་ལ་ཕེབས་ཤོག་ཅེས། ཨ་ཡ། ད་ལྟ་ན་བྲེག་ཕ་སི་ཊི་ཚར། ད་ལྟ་ན་དེ་ཚང་མ་མཉམ་དུ་ད་ན་གུ་རུབ་པར་རྒྱག་ཡ་འདུག་ར། གུ་རུབ་པར་ཚར་ལ་ཨ་ནི་བསང་གསོལ་བྱས་རེད། དང་པོ་དེ་སྤོ་ལགས་རྨོ་ལགས་གཅིག་པུ་པར་རྒྱག་ཡ་འདུག་ར། ཨ་ནི་རྗེས་ལ་སྤོ་ལགས་རྨོ་ལགས་དང་ད་ན་ཝོ་ལན་ཊི་ཡར་ཚང་མ་མཉམ་དུ་པར་རྒྱག་ཡ་འདུག་ད་དེ་ཚོ་ཕེབས་ཀྱི་འདུག་ན། ང་ཚོ་གི་ཁ་ལག་སྦྱིན་བདག་གང་ཟག་ཕུན་ཚོགས་ལགས། མ་ཚེ་ལགས། ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅ་ལག་གང་ས་ཚར་ད་པེ་ཀིང་། སྒོ་ཕྱེ་དེ་བརྒྱབ། ཨ་ནི་ག་ལེ་ལ་ཚང་མ་ཐོན་འགྲོ་རེད། ཅ་ལག་ཨ་མ་མ། ཨ་ནི་པིག་ནིག་ག་འདྲ་བྱུང་སོང་། དཔེ་སྐྱིད་པོ། དཔེ་སྐྱིད་པོ་བྱུང་སོང་། ཨ་ལེ། ཁ་ལག་ཡག་ལགས། སྐྱིད་པོ་བྱུང་སོང་། ཨ་ལེ་ལེ། སྐྱིད་པོ་བྱུང་སོང་། གནམ་གཤིས་ཡག་ཞལ་ལག་ཡག་ལགས། སྐྱིད་པོ་བྱུང་སོང་། ལགས་ལགས་ལགས། ཨ་ལེ། ལགས་ལགས། ལགས། ལགས་ལགས་ལགས། ག་ལེ་བེ། ག་ལེ་བེ། ད་བཱས་སླེབས་སོང་དེ་ད་ར། ཨ་ལས་ཡིན་རེད། ཆུ་ཆུ། དེ་ནས་ཆུ་ཚོད་4་མ་ཟིན་སྟེང་དུ་མ་ནིའུ་ཡོག་སི་ཊི་བར་དུ། ལགས་སོ། ལགས་སོ་ལགས་སོ། ཡ་ཡ། ཡ་ཡ་ཇོ་གོ་ཇེ་གོ་ཨ་ནི། ལགས་སོ་ལགས་སོ། ལགས་སོ། སྤོ་ལགས་རྨོ་ལགས་ཚང་མ་ད་ནི་མར་འགྲོ་ས། ཝོ་ལན་ཊིར་དེ་ཚོ་ཡོད་ར། ཁ་ཤས་ཕ་གི་ཐ་ན་ནང་གཙང་མ་བཟོས་འདུག་རུམ་རེ་རེ་འགྲོ་གང་ཚ་གཙང་མ་བཟོས། ངའི་ལས་འགན་ད་ལྟ་གད་སྙིགས་གང་ཚ་ངའི་གི་སྡོད་ལས་ངའི་ལས་འགན་རེད་ཡོ། བཱའི་བཱའི། ཚང་མ་བཱའི། ལས་ཀ་ཚང་མ་ཚར། ཝོ་ལན་ཊིར་ཚང་མ་ལོག་ཡ་རེད། ཡ་ཐང་ཆད་སོང་། ངས་དོ་ལོ་གང་ཚ་ཚོགས་ཆེ་སོང་ཅེ་ཅིན་པ་འོང་ཇུ་ཡ། ཡ་ཡ། ཨ་ནི་དཔེ་སྐྱིད་པོ་བྱུང་སོང་ནོ་ར་ཡོ། དཔེ་ར་ཡོ། ཚང་མ་ཚང་ནི་བྷི་ལེ་སིང་དེ་འདྲ་ཡག་པོ་རག་ཟེར་ཡ་ནོ་ར། འོ་འདི་རང་གི་དཔེ་དོ་པོ་གང་ཡ་ཇོ། ཨ་ནི་དེ་རིང་གི་ཨ་ནི་བི་ལོག་དེ་རང་ཙམ་བཞག་གི། ཡ་ཡ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མ་བརྗེད་རོགས་གནང་། བཱའི།